རེས་གཟའ་མིག་དམར་ཉིན་གྱི་སྔ་དྲོ་རུ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་དུ་ཡུ་ཁུ་རེན་དང་ཨི་ཟི་རལ། ཐའེ་ཝན་སོགས་ལ་ཨ་སྒོར་ཐེར་འབུམ་95ཡི་རོགས་དངུལ་གནང་རྒྱུ་ཡི་ཁྲིམས་འཆར་གལ་ཆེན་པོ་ཞིག་ལ་གྲོས་འཆམ་བྱུང་ཡོད་པ་དང་། ཁྲིམས་འཆར་དེ་ལས་ཡུ་ཁུ་རེན་ལ་ཨ་སྒོར་ཐེར་འབུམ་61དང་ཨི་ཟི་རལ་ལ་ཨ་སྒོར་ཐེར་འབུམ་14། གཞན་ཐའེ་ཝན་ཚུད་པའི་ཧིན་རྡུ་ཞི་བདེ་རྒྱ་མཚོའི་ཁུལ་གྱི་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་ཚོ་ལ་རྒྱ་ནག་ལ་ཁ་གཏད་གཅོག་ཆེད་ཨ་སྒོར་ཐེར་འབུམ་བཅུ་གྲངས་འགའ་ཞིག་རོགས་སྐྱོར་གནང་རྒྱུ་ཚུད་ཡོད་པ་རེད། One of the most historic and consequential ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ཡོད་པ་དང་ཤུགས་རྐྱེན་ཆེན་པོ་ཡོད་པའི་ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ནང་དུ་མང་མོས་གཏན་འབེབས་བྱུང་ཐུབ་པ་དང་། ཁྲིམས་འཆར་དེས་ང་ཚོ་ཨ་མི་རི་ཀའི་སོ་སོའི་རྒྱལ་ཁབ་ཀྱི་བདེ་འཇགས་དང་མཐུན་གྲོགས་རྒྱལ་ཁབ་ཚོའི་བདེ་འཇགས་ལ་ཤུགས་རྐྱེན་ཡོད་པ་མ་ཟད། རང་དབང་དམངས་གཙོ་ཡི་བདེ་འཇགས་ལ་ཡང་ཤུགས་རྐྱེན་ཆེན་པོ་ཡོད་རེད་ཅེས་གསུངས་འདུག། ཕོ་བྲང་དཀར་པོ་ཡི་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་ཆགས་ཡོད་པའི་གྲོས་ཚོགས་འོག་མའི་ནང་དུ་གོང་ཞུས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་ཡོང་རྒྱུའི་རེ་སྐུལ་གནང་བཞིན་པ་རེད། གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་མེག་ཇཱོན་སན་ལགས་ནས་རེས་གཟའ་ཟླ་བའི་ཉིན་ལ། གལ་ཏེ་ཨ་མི་རི་ཀའི་ཕྱི་མི་གནས་སྤོ་ཡི་སྒྲིག་གཞི་ལ་འགྱུར་བ་མ་བཏང་པ་ཡིན་ན། གྲོས་ཚོགས་འོག་མས་ཁྲིམས་འཆར་དེ་ལ་འོས་འཕེན་གྱི་མེད་ཅེས་གསུངས་ཡོད་པ་དང་། དེ་བཞིན་བདུན་ཕྲག་གོང་མར་སྲིད་འཛིན་ཟུར་པ་ཁྲུ་ཨམ་མཆོག་གིས་སྤྱི་མཐུན་ཚོགས་པའི་འཐུས་མི་ཚོར་ཡུ་ཁུ་རེན་ལ་རོགས་སྐྱོར་གྱི་ཁྲིམས་འཆར་འགོད་དགོས་པའི་སྐུལ་སློང་གནང་སྟེ། ཨ་སྒོར་ཐེར་འབུམ་118ཅན་གྱི་རོགས་སྐྱོར་ཁྲིམས་འཆར་ཞིག་བཀག་ཡོད་པ་རེད། But let's say we give all this གལ་ཏེ་ང་ཚོ་ཡིས་མ་དངུལ་དེ་ཚོ་ཚང་མ་འགྲོ་གྲོན་བཏང་པ་ཡིན་ན། ང་ཚོ་ཡིས་ད་བར་ཡུ་ཁུ་རེན་ལ་ཁྱོན་ཨ་སྒོར་ཐེར་འབུམ་200སྤྲད་ཚར་བ་རེད། གཅིག་བྱས་ན་ཡུ་ཁུ་རེན་གྱིས་འབྱུང་འགྱུར་བདུན་ཕྲག་གསུམ་གྱི་ནང་དུ་ཨུ་རུ་སུ་དང་གྲོས་མཐུན་བཞག་ནས་གློ་བུར་དུ་ང་ཚོ་དང་འབྲེལ་འདྲིས་བྱེད་པའི་འདོད་མོས་མེད་པ་ཆགས་སྲིད་པ་རེད་ཅེས་གསུངས་འདུག། All of a sudden they don't want to deal with us anymore. ཁྲུ་ཨམ་མཆོག་དང་ལྟ་བ་ལངས་ཕྱོགས་གཅིག་པ་ཡིན་པའི་སྤྱི་མཐུན་ཚོགས་པའི་འཐུས་མི་མང་པོ་ཞིག་གིས་གྲོས་ཚོགས་ཀྱིས་དང་ཐོག་ཨ་མི་རི་ཀའི་སོ་སོ་ཡི་ས་མཚམས་བདེ་འཇགས་ཐད་མ་དངུལ་འགྲོ་གྲོན་གཏང་དགོས་པ་ལས། ཡུ་ཁུ་རེན་ལ་རོགས་དངུལ་འཕར་མ་སྤྲོད་མི་རུང་བའི་དགོངས་ཚུལ་སླེབས་བཞིན་པ་རེད། What we ask for is, as long as ང་ཚོའི་རེ་བ་ལ་གཞུང་གིས་ཡུ་ཁུ་རེན་ལ་ས་མཚམས་སྲུང་སྐྱོབ་ཆེད་དུ་དགོས་ངེས་ཀྱི་ཨ་སྒོར་ཐེར་འབུམ་6ཅན་ཞིག་འགྲོ་གྲོན་བཏང་ན་བསམ་གྱི་འདུག། གཅིག་བྱས་ན་ང་ཚོས་དེ་ལ་བརྟེན་ནས་ད་ལྟའི་གཞུང་འཛིན་ལ་ང་རང་ཚོ་སོ་སོ་ཡི་ས་མཚམས་བདེ་འཇགས་ཁག་ཐེག་བྱེད་དགོས་པའི་ཐད་ལ་གནོན་ཤུགས་སྤྲོད་ཆོག་གི་རེད་ཅེས་གསུངས་འདུག། འོན་ཏེ་ད་ལན་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མིཆ་མ་ཁོ་ནལ་གཙོས་པའི་སྤྱི་མཐུན་ཚོགས་པའི་འཐུས་མི་22ཀྱིས་དམངས་གཙོའི་ཚོགས་པ་ལ་རྒྱབ་སྐྱོར་གནང་སྟེ་ཁྲིམས་འཆར་དེ་ལ་འོས་འཕེན་ཡོད་པ་དང་། ཁོ་ཚོ་ཡིས་དེ་ནི་ཨ་མི་རི་ཀའི་རྒྱལ་ཁབ་བདེ་འཇགས་ལ་གལ་གནད་ཆགས་ཡོད་པས་སྣང་མེད་བཏང་མི་རུང་བ་ཞིག་ལ་འདོད་ཀྱི་ཡོད་པ་རེད། Our allies and partners. ང་ཚོའི་མནའ་གྲོགས་དང་མཐུན་གྲོགས་རྒྱལ་ཁབ་ཚོས་འཛམ་གླིང་ཐོག་གི་རང་དབང་དམངས་གཙོའི་སྣེ་ཁྲིད་མཁན་ཨ་མི་རི་ཀ་ནི་མེད་དུ་མི་རུང་བའི་རྒྱལ་ཁབ་ཅིག་ཡིན་པ་དང་། ཨ་མི་རི་ཀས་མུ་མཐུད་ནས་དེ་ལ་དཔག་པའི་ཕྱག་ལས་གནང་རྒྱུ་གི་རེ་བ་བཅང་གི་ཡོད་རེད། ཡང་ང་ཚོའི་དགྲ་ཁ་གཏད་ཚོས་དེ་དང་ལྡོག་ཕྱོགས་ཀྱི་བསམ་བློ་གཏོང་གི་ཡོད་རེད་ཅེས་གསུངས་འདུག། Quite different. ཨ་རི་ཡིས་དེ་སྔོན་ཕྱི་ཟླ་12པའི་ཚེས་27ཉིན་ལ་ཡུ་ཁུ་རེན་ལ་རོགས་སྐྱོར་མཐའ་མ་དེ་མཁོ་སྤྲོད་གནང་ཡོད་པ་དང་། བར་ལམ་རོགས་སྐྱོར་ཕྱིར་འགྱངས་བྱས་ཡོད་པ་དེས་ཨུ་རུ་སུ་ལ་ཧམ་པ་ཇེ་ཆེར་ཕྱིན་གྱི་ཡོད་པ་རེད། For Putin, this is something of a triumph. དེ་ཕུ་ཏིན་ལ་མཚོན་ན་རྒྱལ་ཁ་ཞིག་རེད། ཨུ་རུ་སུ་ལ་ཧ་ལམ་རྒྱལ་ཁ་ལེན་ཚར་ཡོད་པ་དང་། ཡུ་ཁུ་རེན་དེ་དམག་འཁྲུག་གི་དཀའ་ངལ་ནང་དུ་ཚུད་ནས་ཅི་བྱ་གཏོལ་མེད་དུ་ཆགས་ཡོད་པའི་ཚོར་སྣང་ཞིག་སྐྱེས་བཅུག་པ་རེད་ཅེས་བརྗོད་འདུག། Stalemated in the war. གྲོས་ཚོགས་འོག་མའི་འཐུས་མི་ཚོས་བདུན་ཕྲག་འདིའི་འབྱུང་འགྱུར་ཉིན་གསུམ་གྱི་རིང་ལ་གོང་ཞུས་ཁྲིམས་འཆར་དེ་ཡི་ཐད་གྲོས་བསྡུར་དང་རྩོད་གླེང་གནང་རྒྱུ་རེད་འདུག། གོང་ཞུས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐ་རིན་གྷིབ་སན་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།